ཚང་མར་བཀྲ་ཤིས་བདེ་ལེགས། ད་རིང་སྤྱི་ཟླ་6་པའི་ཚེས་པ་23་དང་ད་རིང་བཞུགས་པ་གོང་ས་མཆོག་གི་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་གི་ཚོགས་གཙོ་དང་རྒྱུན་ལས་རེད། ད་ནང་བཞིན་ལྡི་ལི་དང་ལུ་དྷི་ཡ་ན་ནས་ཡིན་པའི་ད་ལྟ་ལ་ལ་ཚོགས་པའི་གི་ཨ་ནི་ཚོགས་མི་སོགས་མི་གྲངས་270་ལྷག་ལ་མཇལ་ཁ་བསྩལ་སོང་། མཇལ་ཁ་གྲུབ་པའི་རྗེས་སུ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་གི་ཚོགས་གཙོ་དང་ད་ནང་བཞིན་ལོ་མང་པོ་རིང་ལ་ད་ལྟ་ལ་ལ་བྱེད་མྱོང་མཁན་གྱི་ཚོང་པ་ཁག་ཅིག་ལ་བཅར་འདྲི་ཞུས་པས་རྣམ་པ་ཚོས་གསན་གཟིགས་གནང་རོགས། ལགས། བཙན་བྱོལ་བོད་མིའི་ཚོང་པ་ཚོགས་པ་འདི་ཨ་ནི་གཙོ་བོ་འགོ་བཙུགས་ཡ་དེ་1973་ནས་བྱས་ནས་དངོས་སུ་འགོ་བཙུགས་པ་རེད། དེ་དུས་ང་ཚོའི་བོད་མི་སུ་ཊར་འཚོང་མཁན་ཚང་མ་ཨ་ནི་ཞེ་དྲག་ཞིག་གི་ད་ག་སེ་མཉམ་དུ་ཡོད་རུག་རུག་ཡོད་མ་རེད། ཨ་ནི་2006་ལ་ཨ་ནི་བཀའ་ཤག་སྐབས་12་ཀྱི་དགོངས་པ་ཆེ་བཞེས་བྱས་ནས་ཨ་ནི་ད་ཚང་མ་ཉི་གདུགས་གཅིག་གི་འོག་ལ་གནས་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ལ་དཀའ་ངལ་ཅི་ལ་ཨ་ནི་གདོང་ལེན་དང་ཨ་ནི་ཚང་མ་མཉམ་རུབ་བྱས་ནས་ཡོང་ས་རེད་ཞེས་བྱས་ནས་ལྡི་ལི་ལ་ཉི་མ་གཉིས་ཀྱི་རིང་ཚོགས་འདུ་ཚོགས་པ་རེད། 2006་གི་ལོ་ལ། དེ་ནས་རིམ་པས་ཚོགས་བྱས་ནས་ཨ་ནི་ཚོགས་པ་ཞིག་བཙུགས་ཐུབ་བྱས་ནས་ཨ་ནི་2016་ལོ་ལ་ཨ་ནི་ཚོགས་པ་གི་ཨ་ནི་ད་ལས་ཁུངས་ཨ་མ་ཅིག་ད་འདི་ལུ་དྷི་ཡ་ན་ལ་བཙུགས་ཐུབ་པ་རེད། འདི་ནང་ལ་ལས་བྱེད་ཅིག་འདུག་བསྐོས་བྱས་ནས་ཨ་ནི་ང་རང་ཚོའི་གི་ད་སུད་ཚོང་རང་གི་ཁོངས་ནས་ལས་བྱེད་གླ་ཕོགས་སྤྲད་བྱས་ནས་སུ་ཚུགས་ཡོད་རེད། ད་ལྟའི་ཆ་ལ་རྒྱ་གར་གི་མངའ་སྡེ་21། ཨ་ནི་ས་གནས་བརྩིས་པ་ཡིན་ན་གྲོང་ཁྱེར་234་ནང་ལོགས་ལ་ང་རང་ཚོའི་བོད་མི་ཚོང་རྒྱག་མཁན་ཨ་ནི་3500་ལྷག་ཞིག་ཡོད་རེད། ཨ་ནི་ཁྲོམ་ས་ལ་བརྩིས་པ་ཡིན་ན་5600་ལྷག་ཞིག་གི་ཚོང་རྒྱག་གི་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ང་རང་ཚོའི་གི་ད་ཅིག་འདས་པའི་གི་ང་རང་ཚོའི་བོད་ནས་བཙན་བྱོལ་དུ་གྱར་བྱས་ནས་སུད་ཚོང་གི་ལས་གཞི་འདི་ཨ་ནི་ལོ་དར་མ་གཅིག་གི་སྒང་ནས་ཨ་ནི་རྒྱ་གར་གྱི་སྐད་ཡིག་ཤེས་བྱས་ནས་རིམ་པས་བྱས་ནས་འདུག་དར་བ་བྱས་བྱས་ནས་འདུག་བྱུང་བ་རེད། ད་ད་ལྟ་ང་ཚོས་ད་རེས་དེ་ལ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེའི་དགུ་སྟོན་ལ་དམིགས་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་ཆེད་དུ་ཨ་ནི་ཉེ་ཆར་ང་ཚོ་ཚོང་པའི་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ས་གནས་234་གི་ཚབ་ཞུས་བྱས་ནས་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ་ལ་དྭགས་བྱང་ཐང་ལ་ཕྱིན་ནས་ར་ལུག་130་ཚེ་ཐར་དུ་བཏང་བ་ཡིན། ཨ་ནི་ཤེལ་ར་རང་ནས་བྱ་དེ་གྲངས་130་དུ་ཚེ་ཐར་བཏང་བ་ཡིན། ཨ་ནི་སྟག་ལང་ལ་ཨ་ནི་སྐུ་མདུན་གྱི་སྐུ་ཁམས་དང་མཐུན་པའི་དར་འཛུགས་བྱས་བྱས་ནས་ཨ་ནི་ད་རེས་ང་ཚོ་ལུ་དྷི་ཡ་ན་དང་ལྡི་ལི་ནས་བརྩིས་པའི་ལ་ལ་280་ལྷག་ཙམ་ཅིག་ཨ་ནི་མཇལ་ཁ་ལ་འདུག་བཅར་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་འདུག་ང་ཚོའི་སུད་ཚོང་ཚང་མའི་ངོས་ནས་གཟེངས་རྟགས་ཅིག་ཡར་ཕུལ་ཡག་གི་གོ་སྐབས་འདུག་བྱུང་སོང་། སུད་ཚོང་ཚང་མས་ཨ་ནི་སྐུ་མདུན་ལ་ཨ་ནི་དགུ་སྟོན་ལ་བསྡད་པའི་ཨ་ནི་འཚམས་འདྲི་དང་སྐུ་ཚེ་ཞབས་པད་བརྟན་ཡག་ཆེད་དུ་གསོལ་འདེབས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་སྐུ་མདུན་གྱིས་ཐུགས་མཉེས་པོ་གནང་བྱས་ཐུགས་རྗེ་ཆེ་ཟེར་བྱས་ཅིག་མར་འདུག་གསུངས་གནང་སོང་ལགས། དེ་ནས་ང་ཚོ་སྐྱབས་བཅོལ་བ་ཡིན་པ་ཆ་ནས་བཙན་བྱོལ་བོད་མིའི་ཚོང་པ་ཚོ་ལ་དམིགས་བསལ་ཡང་གདོང་ལེན་བྱེད་དགོས་ཀྱི་དཀའ་ངལ་ག་རེ་ག་རེ་འཕྲད་དགོས་ན། རྩ་བའི་ད་ང་ཚོ་1900་ཨ་ནི་60་ར་གྲངས་ནས་སུ་ཊར་གྱི་འགོ་བཙུགས་པ་ནས་བྱས་ནས་ང་ཚོས་ཐོག་མར་ཨ་ནི་སྐབས་དེ་དུས་ཨ་ནི་སུ་ཊར་གྱི་དེ་ལས་གཞི་དེ་ཞེ་དྲག་ཧ་གོ་གི་ཡོད་མ་རེད། སྐབས་དེ་དུས་སྐད་ཡིག་གིས་མ་འདང་པ་ཨ་ནི་ས་གནས་ནང་ལོགས་ལ་ཚ་བ་ཆེན་པོ་བྱས་བྱས་ནས་སུ་ཊར་གྱི་བལ་ལས་བཟོས་པའི་ཚོང་དེ་ཚོ་དངོས་གནས་ཁག་པོ་ཡོད་རེད། ཡིན་ནའི་སྐབས་དེ་དུས་ལོ་12 13་ཡོད་པའི་དར་མ་དེ་ཚོས་ཀྱིས་རིམ་པས་རྒྱ་གར་སྐད་ཡིག་ཤེས་བྱས་ནས་ཨ་ནི་ཕ་མ་དང་མཉམ་དུ་ཕྱིན་ནས་དགུན་དུས་ཟླ་བ་3་གྱི་རིང་སུད་ཚོང་གི་ཚོགས་པ་དེ་སུད་ཚོང་གི་ལས་ཀ་དེ་འགོ་བཙུགས་བྱས་ནས་འདི་ནས་བྱས་ནས་ཨ་ནི་རིམ་པས་ང་ཚོ་བོད་པ་གི་སུ་ཊར་བཙོང་མཁན་གྱི་ཇེ་མང་དུ་ཕྱིན་པ་རེད་བ། ད་ད་ལྟ་ང་ཚོའི་བཙན་བྱོལ་ནང་ལོགས་ལ་བརྒྱ་ཆ་80་ཙམ་ཅིག་ཨ་ནི་དགུན་དུས་ཀྱི་བལ་ལས་ཐོག་ལ་གནས་བསྡད་ཡོད། ཚང་མ་སུ་ཊར་ཐོག་ནས་རང་གི་ཡོང་འབབ་དང་ད་ད་ལྟ་གཙོ་བོ་འདི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་བལ་ལས་འཚོང་མཁན་དང་ཚོ་གི་དགུན་དུས་ཨ་ནི་ཚོང་རྒྱབ་བྱས་ནས་བསྡད་ཀྱི་ཡོད་རེད། ད་འདི་ལ་དཀའ་ངལ་འཕྲད་མཁན་མང་པོ་རེད། མེ་སྐྱོན་ཆུ་སྐྱོན་མང་པོ་གི་གནས་སྟངས་ཡོང་གི་ཡོད་རེད། དེ་འདི་འདྲའི་ཞིག་སྐབས་ལ་ཨ་ནི་ང་ཚོ་ཚོགས་པའི་ངོས་ནས་ཨ་ནི་ཚོགས་པ་ཚང་མ་མཉམ་རུབ་བྱས་ནས་ཨ་ནི་ང་ཚོས་ཕྱག་རོགས་ཞུ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ལ་ལ་ཚོང་ཤག་རེད། ཨ་ནི་དེ་དང་འབྲེལ་བ་ཞུས་བྱས་ནས་ང་ཚོའི་གི་ད་དཀའ་ངལ་སྤྱི་ལ་སེལ་ཐབས་ད་ལྟ་བར་དུ་གནང་ཡོད་རེད། ད་ལྟའི་ང་བསོད་ནམས་སྟོབས་རྒྱལ་ཨ་ནི་སྐབས་དྲུག་པའི་གི་ཚོགས་གཙོའི་གི་ལས་འགན་དེ་ཐོག་ནས་ང་ཚོ་ཨ་ནི་དབུས་རྒྱུན་ལས་ཨ་ནི་15་ཞིག་ཡོད་རེད་ལགས། དེ་ནས་ཚོང་པ་མཐུན་ཚོགས་ཀྱིས་ད་ལྟ་ཚོང་རྒྱག་གཅིག་པོ་མ་ཡིན་པ་ཡང་ད་ལྟ་ཁྲོམ་ས་ཁག་ལ་མི་མང་པོ་ཡོང་དུས་ཙམ་པ་བོད་དོན་དང་འབྲེལ་བའི་ཡང་གོ་རྟོགས་སྤེལ་དེ་འདྲའི་ལས་འགུལ་སྤེལ་དགོས་ཡོད་ན། ད་སུ་ཊར་ཚོང་གཉེར་ང་རང་ཚོ་བོད་མི་སུད་ཚོང་པ་ཐོག་ནས་ཨ་ནི་གྱང་སྦྱར་ལ་ཨ་ནི་བོད་མི་གི་སྐྱབས་བཅོལ་བའི་གི་ཚོང་ཁྲོམ་ར་ཟེར་བཞིན་བཙུགས་ཡོད་རེད། འདི་ནང་ལོགས་ལ་ང་རང་ཚོའི་གི་ཨ་ནི་རིག་གཞུང་བུད་མེད་ཚོའི་གི་ཕྱུ་པ་ཆས་གོས་གོན་བྱས་ནས་ཨ་ནི་ང་རང་ཚོའི་གི་བོད་རིགས་ཀྱི་རྣམ་པ་ཅིག་ཐོག་ནས་ཨ་ནི་ང་རང་ཚོ་རིག་གཞུང་ཡང་འདུག་ཁྱབ་གདལ་འགྲོ་གི་ཡོད་རེད། ཨ་ནི་ང་ཚོའི་གི་ཨ་ནི་ད་སུད་ཚོང་གི་ཉོ་མཁན་ཚོའི་གི་རྒྱ་གར་ད་ཤུགས་ཆེ་དེ་རྒྱ་གར་རེད་བ། ང་རང་ཚོ་ཡུལ་མི་རེད་བ། ཨ་ནི་ཡུལ་མི་ཚོས་དང་མཉམ་དུ་ལ་འཆམ་མཐུན་དང་ཧ་ལས་པ་ཡག་པོ་ཡོད་རེད། ད་ལྟའི་ཆ་ལ་ཨ་ནི་སུ་ཊར་ཚོང་མཁན་ཚང་མས་ཀྱི་ས་གནས་ནང་ལོགས་ལ་ཧ་ལས་པ་གི་དངོས་གནས་ཅིག་ས་གནས་ཀྱི་དཔོན་རིགས་ཁག་ལ་འབྲེལ་བ་བཟང་པོ། ད་ལྟ་བར་དུ་དཀའ་ངལ་ཅི་ལ་འཕྲད་པ་ཡིན་ན་ཚང་མ་ལ་ཨ་ནི་ཅིག་རོགས་པ་གནང་མཁན་དེ་ཚོ་ཆ་ཚང་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་བ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་ད་ལྟ་ད་སུ་ཊར་གྱི་ཚོང་དེ་ཚོ་ད་ལྟ་ས་གནས་ན་ ད་ཏོག་ཙམ་ས་གནས་རེ་ཟུང་ནང་ལོགས་ཕྲན་བུ་ཕྲན་བུ་དཀའ་ངལ་ཡོང་གི་རེད། ལོ་རེ་རེ་ནང་ལོགས་ས་ཆ་མ་རག་པའི་དཀའ་ངལ་དང་དེ་འདྲ་ཡོད་རེད། དེའི་སྐབས་ལ་ཨ་ནི་ཚོང་པའི་ལྷན་ཚོགས་ཀྱི་འབྲེལ་ཡོད་ད་དཔོན་རིགས་ཁག་དང་འབྲེལ་བ་བྱས་བྱས་ནས་ཨ་ནི་ས་གནས་ཁག་ལ་ཨ་ནི་ས་ཆ་མ་རག་པ་དེ་ཚོ་ལ་ཨ་ནི་རག་པ་ཐབས་ཤེས་ག་རེ་བྱེད་དགོས་འདུག་ཨ་ནི་མེ་སྐྱོན་ཆུ་སྐྱོན་བྱུང་བའི་སྐབས་ལ་རོགས་པ་ག་རེ་བྱེད་དགོས་འདུག་འདི་ང་ཚོས་གཟིགས་རྟོག་ཆ་ཚང་ཅིག་གནང་དགོས། ཨ་ནི་ས་གནས་234་ནང་ལོགས་ལ་ཨ་ནི་དགུན་དུས་ཨ་ནི་དབུས་རྒྱུན་ལས་ཀྱི་ངོས་ནས་དཀའ་ངལ་ཅིག་ལ་ཨ་ནི་ས་གནས་ས་གནས་ནང་ལོགས་ཕྱོགས་བསྐྱོད་སྦྱིན་བྱས་ནས་ཨ་ནི་མི་མང་དང་མཉམ་དུ་ལ་དགོངས་འཆར་བརྗེ་རེས་ཡང་འདུག་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་བཙུགས་འདུག་ཨ་ནི་ལུ་དྷི་ཡ་ན་ནང་ལོགས་ལས་ཁུངས་བཙུགས་ཡོད་རེད། དེ་ལ་རྣམ་པ་ཚོ་ས་གནས་ཀྱི་དཀའ་ངལ་ག་རེ་བྱུང་ན་དེ་ཞུ་ས་ཡོད་རེད། དེ་ལ་ང་ཚོ་རྒྱུན་ལས་ཀྱི་འགན་འཛིན་ལྷན་ཚོགས་ཐེངས་གཉིས་ཚོགས་ཀྱི་ཡོད་རེད་ལོ་གཅིག་ནང་། སྐབས་དེ་དུས་དཀའ་ངལ་ག་རེ་སེལ་ཐབས་ཡོད་ན་ཡོང་རྒྱུ་བསྡད་པའི་གི་ད་ད་ལྟ་2026་གི་ཚོང་ལས་འགོ་བཙུགས་ཡ་ཐག་ཉེ་པོ་ཡོད་ར། དེ་ཚོའི་སྐབས་ལ་དཀའ་ངལ་ཅི་ལ་ཨ་ནི་སེལ་ཐབས་འདུག་དེའི་ཐོག་ལ་ང་ཚོ་རྒྱུན་ལས་ཚོས་ཀྱི་གྲོས་བསྡུར་གནང་བྱས་ནས་ཨ་ནི་ས་གནས་ཀྱི་སྐད་འཕྲིན་གྱི་ཨ་ནི་བརྒྱུད་ལམ་ཐོག་ནས་ཨ་ནི་ཐོག་མ་ཨ་ནི་བཀའ་སློབ་གནང་བྱས་བྱས་ནས་ཨ་ནི་ལམ་སྟོན་གནང་བྱས་ནས་ཨ་ནི་ཚང་མའི་ཐོག་ལ་ཨ་ནི་ཅིག་དཀའ་ངལ་མ་འཕྲད་པ་ཅིག་བཟོས་གནང་གི་ཡོད་རེད་ལགས། ཨ་ནི་ད་རིང་བརྒྱུད་ལམ་དེའི་ཐོག་ལ་ཡང་དམིགས་བསལ་འགྲོ་སོང་ཡོད་ན། ད་རེས་དམིགས་བསལ་དེ་ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེའི་དགུ་སྟོན་ལ་དམིགས་པའི་ཐོག་ནས་ཨ་ནི་ད་རེས་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་གསོལ་བ་ཕུར་ཚུགས་ཀྱི་ཐོག་ནས་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་ཆེད་དུ་ལ་ཨ་ནི་ད་ལྟ་ཉེ་ཆར་སྐུ་མདུན་གྱི་དགུང་ལོ་130་བཞུགས་ཡ་ཆེད་དུ་ལ་ཨ་ནི་ང་ཚོ་ད་རེས་སྐུ་མདུན་གྱི་གྲྭ་གཟུགས་ཅིག་ཨ་ནི་ད་འདུག་དངུལ་དང་གསེར་ལ་བཟོས་པ་ཅིག་ཡར་ཕུལ་བ་ཡིན། ཨ་ནི་འདི་སྐུ་མདུན་ཐུགས་མཉེས་པོ་ཞུ་གནང་སོང་། ཐུགས་རྗེ་ཆེ་ཞུ་གནང་སོང་། འདི་ནང་བཞིན་གྱི་འདི་ང་ཚོ་ས་གནས་234་གི་ཨ་ནི་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་གི་ནང་ལོགས་ལ་ཡོད་པའི་ས་གནས་234་ནང་ལོགས་ལ་ཨ་ནི་ང་རང་ཚོའི་བོད་རིགས་ཨ་ནི་3000་ལྷག་ཅིག་དང་ཨ་ནི་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་འདུག་སེ་ཡོད་རེད། ཚང་མའི་གི་དགུ་སྟོན་རེད། ཨ་ནི་དམིགས་བསལ་གྱི་ད་རེས་ང་ཚོ་དགུ་སྟོན་གྱི་མཛད་སྒོ་རྒྱས་པ་ཅིག་སྤྱི་ཟླ་8་པའི་ཏ་རིག་15་ཉིན་ལུ་དྷི་ཡ་ན་ལ་ཚོགས་གནང་ཡ་རེད། སྐབས་དེ་དུས་ཨ་ནི་ལ་ལ་ཚོང་ཤག་དང་བྱས་ནས་དཔོན་རིགས་ཁག་ཅིག་ནས་མི་300་ལྷག་ཅིག་ཨ་ནི་ང་ཚོ་འཛོམས་ཡ་འདིར་གྲ་སྒྲིག་ཞུ་གི་ཡོད། ད་རེས་དགུ་སྟོན་གྱི་མཛད་སྒོ་རྒྱས་པ་ཅིག་ཨ་ནི་དེ་ལ་ཨ་ནི་ང་ཚོ་བོད་གཞུང་ཤེས་རིག་ཀོ་ལམ་ཟློས་གར་གྱི་གཞས་སྣ་འཁྲབ་སྟོན་རེད། རིག་གཞུང་ཨ་ནི་འགྲེམས་སྟོན་ཁང་རེད། ད་ག་ནང་བཞིན་གྱི་དེང་དུས་ཀྱི་གཞས་སྣ་འཁྲབ་སྟོན་རེད་ལ་སོགས་པ་འདི་འདྲས་ཀྱི་མཛད་རིམ་རྒྱ་ཆེན་པོ་ཞིག་སྤྱི་ཟླ་8་པའི་ཚེས་15་རྒྱ་གར་རང་དབང་རང་བཙན་ཐོབ་པའི་དགའ་ཚོར་གྱི་ཉིན་འདི་ལ་ཨ་ནི་འདུག་ཅེས་སྲུང་བརྩི་ཞུ་ཡ་གི་ལས་འཆར་ཅིག་ཨ་ནི་ང་ཚོ་བང་བསྒྲིགས་ཏེ་ཡོད་ཞེས་ཞུ་ཡ་ཡིན་ལགས། ལགས་སོ་ལགས་སོ། ངའི་མིང་ལ་དོན་གྲུབ་ཚེ་རིང་ཡིན། ང་ས་གནས་སིམ་ལ་ནས་ཡིན། ད་ལྟའི་ཆ་ལ་ཨ་ནི་ང་རང་གི་ལས་འགན་ཆ་བཞག་ན་ཨ་ནི་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་སྐབས་དྲུག་པའི་དབུས་རྒྱུན་ལས་འདུག་ཅེས་ཆགས་བསྡད་ཀྱི་ཡོད། སོང་ཙང་ད་རིང་ཆ་བཞག་ན་ཨ་ནི་ང་རང་ཚོ་འདི་ལྟར་ལ་ལ་ཁག་གཉིས་འདུག་ཅེས་ཕེབས་བསྡད་རེད། ས་གནས་གཉིས་ནས། གཙོ་བོ་དེ་ད་དེ་ང་རང་ཚོ་ལུ་དྷི་ཡ་ན་ལ་ལ་འདུག་ཅེས་ནས་200་ལྷག་ཙམ་ཡོད། ད་ག་ནང་བཞིན་ལྡི་ལི་ས་གནས་ནས་ནི་50་ང་གྲངས་ཅིག་འདུག་ཕེབས་ཡོད། ཨ་ནི་ང་རང་ཚོ་དབུས་རྒྱུན་ལས་དང་བསྡོམས་པའི་ཁྱོན་བསྡོམས་ང་རང་ཚོ་275་ཅིག་ད་རེས་མཇལ་ཁ་ཞུ་མཁན་འདུག་ཅེས་ཆགས་བསྡད་ཡོད། དེ་ཞུ་ཡ་ཡིན། ཨོ་འདི་དང་ཆབས་ཅིག་ད་འདི་ད་རེས་འདི་མཇལ་ཁ་དངོས་གནས་ཧ་ལས་པ་གི་ཡག་པོ་བྱུང་སོང་། ཨ་ནི་ལ་ལ་ཚོ་ཡིན་ནས་དངོས་གནས་དཔེ་མ་སྲིད་ད་ང་རང་ཚོ་ཚོང་པ་ལྷན་ཚོགས་ཀྱི་ད་གོ་སྒྲིག་འོག་ལ་ཨ་ནི་ཁོ་རང་ཚོ་ད་རིང་གོ་སྐབས་མཇལ་ཁ་འདི་བྱུང་བ་འདི་ལ་ཨ་ནི་ཐུགས་རྗེ་ཆེ་ཟེར་འདི་གསུང་གི་འདུག་ད་ག་ནང་བཞིན་ང་རང་ཚོ་ཨ་ནི་ཚོང་པ་ཚོ་ལ་ཨ་ནི་གོང་ས་མཆོག་གི་དངོས་གནས་ད་ལན་འདི་འདུག་ཅེས་ནས་ང་རང་ཚོ་ད་དེ་གཏོང་མེད་ཙམ་གྱི་འདུག་ཅེས་ནས་གཟེངས་རྟགས་དེ་ཚོ་ཕུལ་ཡོད་རེད། སོང་ཙང་ཨ་ནི་གོང་ས་མཆོག་གིས་ནས་ཐུགས་རྗེ་གནང་ཟེར་གསུང་གི་འདུག་སོང་ཙང་ཨ་ནི་ད་ལན་ང་རང་ཚོ་གི་ད་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ངོས་ནས་ད་ག་རེ་ཞུ་ཡ་ཡིན་ཟེར་ན། ད་དངོས་གནས་ང་རང་ཚོ་ད་ཕ་མ་ཟེར་ན་འདྲ་འདུག་ད་རྩ་བའི་བླ་མ་ཟེར་ན་འདྲ་འདུག་ཡོད་ན་མེད་ན་དེ་རྩ་བའི་བླ་མ་ང་རང་ཚོ་གོང་ས་མཆོག་ཆགས་བསྡད་ཡོད་རེད། སོང་ཙང་ད་ང་རང་ཚོ་གི་ཚོང་པ་ཚང་མ་གི་ད་དེ་གང་ཅི་ཚབ་ཞུས་བྱས་ཞུ་ཡ་ལ་ཨ་ནི་གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་ཡ་དང་ཨ་ནི་བོད་རང་བཙན་མྱུར་དུ་མྱུར་དུ་ཐོབ་ཡ་གི་སྨོན་ལམ་དང་བཅས་ཨ་ནི་ད་ལན་འདི་དཔེ་མ་སྲིད་མཇལ་ཁ་བྱུང་བྱས་ཡག་པོ་བྱུང་སོང་ཟེར་དེ་ཞུ་ཡ། ཐུགས་རྗེ་གནང་། ད་ནི་ངའི་དྲི་བ་གཅིག་དེ་ཡིན། དཔེར་ན། ཅོ་ཅོ་རང་ཚོང་བརྒྱབ་ནས་ད་ལྟ་བར་དུ་ལོ་ག་ཚོད་འགྲོ་སོང་། ཚོང་པ་ཞིག་ལ་ད་ཁྱད་ཆོས་འདྲ་བོ་སོགས་ར་ཡོན་ཏན་འདྲ་བོ་གཙོ་བོ་ག་རེ་ཚང་དགོས་འདུག་བསམ་འདུག་ཨ་ལས་ད་དེ་ང་རང་ཆ་བཞག་ན་ཚོང་རྒྱག་བྱས་ནས་ལོ་ངོ་25་ཙམ་དུ་འགྲོ་བ་རེད། ད་ང་རང་གི་གཙོ་བོ་ད་དེ་ཚོང་རྒྱག་པའི་གི་ད་དུས་ཡུན་དེའི་ནང་ལ་ནི་ཉམས་མྱོང་བཟོ་འདྲ་བོ་དེ་ད་གཙོ་བོ་དེ་ལ་ལ་དང་འདུག་བྱས་ནས་ང་རང་ཚོ་འབྲེལ་བ་བཟང་པོ་བཞག་ཡ་དང་ཨ་ནི་ལ་ལ་གི་ཡིན་ནས་ང་རང་ཚོ་ལ་བོད་པ་ཟེར་དེ་ཨ་ནི་དངོས་གནས་ཡིད་ཆེས་གཙང་མ་བྱས་བྱས་ཨ་ནི་ཁོ་རང་ཚོ་གི་དངོས་གནས་བུན་གཡར་གནང་ཡ་རེད། ད་ག་ནང་བཞིན་ག་རེ་ཡིན་ནས་དངོས་གནས་ཅ་ལག་དེ་ང་རང་ཚོ་གི་དངོས་གནས་དངུལ་སྔོན་ལ་སྤྲད་མ་དགོས་ཐོག་ནས་ཨ་ནི་ཁོ་རང་ཚོ་གི་བུ་ལོན་བཏང་ཡ་ལ་སོགས་པ་ཨ་ནི་ཡིད་ཆེས་རང་ཐོག་ནས་འདུག་བྱས་ནས་དེ་བྱས་ཏེ་ཨ་ནི་ང་རང་ཚོ་ད་ལྟ་བར་ལ་ཨ་ནི་ལ་ལ་དང་ང་རང་ཚོ་ཨ་ནི་ཚོང་པ་ངོས་ནས་ཨ་ནི་འབྲེལ་བ་བཟང་པོ་ཡོད་དེ་ཞུ་ཡ་ཡིན། मैं लुधियाना तिब्बतन हौज़री एसोसिएशन का चेयरमैन मंजीत अरोड़ा, मंजीत हौज़री, महिंद्रा हौज़री इंडस्ट्री से हूँ। आज यहाँ पर धर्मशाला आके हमारे मन को बहुत शांति मिली है और दर्शन के बाद तो ऐसा लगता है जैसे भगवान को मिल के आए हैं। हम दलाई लामा जी की एज की, उम्र के लिए दुआ करते हैं कि उनकी मैक्सिमम एज हो। यहाँ तिब्बती और जो इंडियन के साथ जो रिलेशन आज से 30-40 साल से चल रहा है, वो अच्छा चलता रहे। जो भी आगे आने वाला जनरेशन है और हमारी जनरेशन है, वो भी आपस में बिजनेस करते रहें, ताकि ये लंबा काम चले। मैं दोनों तरफ, लाला और तिब्बती दोनों को ये कहना चाहता हूँ भी, पूरा ईमानदारी से काम करो, पूरा बिजनेस तभी बढ़ेगा। और हमेशा दलाई लामा जी का आशीर्वाद दोनों के ऊपर बना रहे, यही मेरी अरदास है प्रभु के आगे। Thank you very much. So I am Shivam Arora. I am from Hotel Arora in Bhooth Bangla, Ludhiana, and I am Abhishek Arora, JN Saudagar Hosiery. I am the General Secretary of the association. I am Gaurav Arora, also from JN Saudagar Hosiery. We are the third generation doing business with the Tibtis. Yes, we are the third generation. We are the, पहले हमारे दादा ही करते रहे, उसके बाद हमारे फादर ने किया, अब हम ये थर्ड जनरेशन अब कर रही है बिजनेस तिब्बतियों के साथ। It's been almost 70 years we've been working with Tibetans. मनु भाई। सभी तिब्बती भाइयों को नमस्कार, टैशी दुले। हम लुधियाना से लाला तिब्बती हौजरी एसोसिएशन सब तिब्बती भाइयों का बहुत बहुत शुक्रिया करते हैं। उन्होंने हमें इतनी डिवाइन पावर दलाई लामा जी के दर्शन करवाए। आज का दिन हिस्ट्री में रिकॉर्ड होगा, क्योंकि ऐसी पवित्र आत्मा के दर्शन बहुत ही अनमोल और बहुत ही किस्मत वालों को मिलते हैं। We are really thankful for all the Tibti members जिन्होंने हमें गुरु जी के दर्शन करवाए। हमारी फ्रेंडशिप गुरु जी के साथ और तिब्बती भाइयों के साथ 70 साल से ऊपर है। गुरु जी के साथ हमारा रिलेशन अपना बेटा और बाप जैसा है। गुरु जी हमारा फादर है और हम उनके बेटे हैं। उनको मिलने के बाद गुरु जी से हमारी आत्मा पवित्र हुई और गुरु जी के जैसे दर्शन हुए हैं, उनके जैसी डिवाइन पावर आज तक नहीं देखी। बहुत तसल्ली हुई है गुरु जी के मिलके। गुरु जी के बर्थडे पे, जो इनका 90th birthday है, उनको बहुत बहुत एडवांस में मुबारकें देते हैं। ऐसे ही वो खुश रहें, सुख में रहें और सब पे ब्लेसिंग करते रहें। Thank you so much. We wish him a very long life. Wish him advance happy birthday. We have one message for His Holiness, that may you prevail long, may you live long, and God shower all His blessings on you, and you shower all your blessings over us. And one more thing, long live Tibet, long live your fight for Tibet. We'd love to thank TRTA as well for organizing this, and we would love to get blessings from Dalai Lama ji again and again. Thank you so much. हम जो है यहाँ पर 8-10 लोग आए हुए हैं गुरु जी के दर्शन करने के लिए, और हमारा बिजनेस करीब हमारे दादा ने चालू किया था, तो जब से चला आ रहा है, तो उसके अंदर जो है ना, हम उनको जैकेट्स देते हैं और अच्छा काम होता है हमारा सीजनली, और सभी भाई बहन बहुत प्यार मोहब्बत से रहते हैं, और पूरा मतलब क्या नाम है, एक प्यार मोहब्बत बना हुआ हमारे अंदर। और हम 2018 में भी आए थे, 2018 में भी गुरु जी के दर्शन किए थे हमने, बहुत अच्छा लगा था। तब हम छः लोग आए थे मार्केट की तरफ से, अभी हम 10 लोग आए हैं करीब। सभी ने दर्शन किए, बहुत अच्छा किया लगा, और हमने एक गुरु जी को शील्ड भेंट की है, और वो सिल्वर की बनवा रखी थी हमने, हाँ, अपनी श्रद्धा के अनुसार, और एक शॉल भेंट की है। बाकी जो है पूरी मार्केट बहुत खुश है दर्शन करके, और सभी लोग जो है ना आगे भी फिर आएंगे, इंशाल्लाह फिर आना होगा गुरु जी के। हम तो चाहते हैं हर साल दर्शन हो, लेकिन वो टाइम नहीं मिल पाता ना, गुरु जी जो है ना बिजी हैं, तो बिजी शेड्यूल की वजह से हमें मिलता नहीं टाइम। अब क्या हमने 3 साल से डाल रखा था ये, तो अभी हमें मौका मिला, तो सभी लोगों ने बहुत प्यार मोहब्बत से, और यहाँ के लोग बहुत प्यार से बोलते हैं सब, सभी ने जो है ना बहुत अच्छा मतलब दर्शन करवाए और हम बहुत खुश हैं। मेरा नाम परवेज़ खान है। हम दिल्ली से जाफराबाद जैकेट मार्केट, जाफराबाद ट्रेडिंग एसोसिएशन की तरफ से आए हैं। दलाई लामा जी the great गुरु, जो हमारे तिब्बती भाई बहन, जो हमारे उनके जो भगवान हैं, उन गुरु जी का हम जो है दर्शन करने के लिए यहाँ पर आए थे। हम सब लोग, हमारे मार्केट के प्रेसिडेंट और हम सारे साथी, सारे हम यहाँ पे मिलने के लिए आए हैं। हमें काफ़ी अच्छा लग रहा है, यहाँ पे गुड फील हो रहा है और हमने उनसे मिला, उन्होंने हमें जो है आशीर्वाद दिया और हमने उनसे जो है दुआओं के लिए कहा है। उन्होंने हमें अपने आशीर्वाद से नवाजा है और हमें पिछली बार यहाँ पर आने का हमारे बड़ों को यहाँ मौका मिला था, तो उन्होंने हमें जाके बताया था इस तरीके से। वहाँ पे हम गए थे, तो हमने कहा अगली बार हमें अगर जैसे धर्म गुरु जी से मिलने का मौका मिलता है, हमें ये शर्फ मिलता है ये वाला, तो हम ज़रूर मिलने के लिए जाएंगे। तो ये मौका हमारे को 17 में, 18 में मिला था हमारे बड़े बड़ों को। आज हम 2025 में दोबारा से हम सब लोग इकट्ठे होके आए हैं। पंजाब से आए हैं, फर्स्ट टाइम आए हैं, बहुत अच्छा मिल लगा। जो गुरु जी के साथ हमने जो दर्शन किए ना, समझ लो कि हमने भगवान को प्राप्त कर लिया। ऐसा हमने तो सोचा नहीं था कि हमारे का नसीब में भी ना उनका दर्शन होगा, पर आज जो उन्होंने दर्शन कराए टीआरटी वालों की तरफ से, जो हमारे तिब्बत जिनसे हमारा काम होता है, लिंक है, उनसे हमारा जितना पुराना संबंध था ना, आज हमारे को पता चल गया कि हम दर्शन करके इनको निहाल हो गए हैं। बहुत बढ़िया रहा है और हमारा इनके साथ हमेशा उनका ब्लेसिंग हमारे पर रहे, ऐसी हम कामना करते हैं। बहुत बढ़िया। We are very feel lucky कि आज हमने उनके दर्शन किए। हमें ऐसे फील हो रहा है कि जैसे हमने आज भगवान को पा लिया। और हम ऐसे इसलिए कह रही हूँ कि दुनिया में तो बहुत भगवान ने सभी को पैदा किया है, पर हम इस समय अपने आप को बहुत ज़्यादा खुशकिस्मत समझ रहे हैं कि हमें उनमें से कुछ लोगों में से हैं कि हमें उन्हें दर्शन करना चाहिए। भगवान करे उनकी एज, वो दिन रात उनकी हेल्थ, भगवान हमेशा उनको ब्लेस करके रखें और वो 1000 साल तक जिए। मुझे बहुत ज़्यादा अच्छा लगा, एक बहुत ऐसे पॉजिटिव वाइब आई उनसे मिलके, जैसे उन्होंने हैंडशेक किया, ऐसे बहुत अच्छा लगा। उनके पास गए, बहुत मज़ा आया, like I feel very good. सभी तिब्बती भाई बहनों को आज के ये जो बहुत हमारे लिए पवित्र दिन है, इस दिन हम लामा जी के दर्शन किए हैं और बड़ी मन की इच्छा थी, बहुत पुरानी इच्छा थी मन की, कई सालों से कि गुरु जी के रूबरू हों, उनको आशीर्वाद लेके बड़ी मन को शांति मिली और बहुत अच्छा लगा। मैं लुधियाना से लाला मल्होत्रा एस्मा गली गेबा मौजपुरा बाज़ार से बोल रहा हूँ। मैं अबाउट 55 ईयर से तिब्बती लोगों से डील करता हूँ, व्यापार मेरा होता है। मैं तब से डील करता हूँ जब आपके बुज़ुर्ग आते थे और उन लोगों से व्यापार करते करते आज मेरे को ལོ་50ནང་हो गया है। बहुत ऐसी कम्युनिटी मैंने अपनी ज़िंदगी में नहीं देखी। मेरे 55 साल का तजर्बा है। इतनी ऑनेस्ट कौम है ये, बहुत ही ईमानदार, बहुत ही काइंड हार्ट, बिल्कुल शांति प्रिय कौम है। मैं पहले जो बुज़ुर्ग आते थे, वो तो बहुत, मेरे पास लफ्ज़ नहीं उनके लिए, कितने डिसेंट थे, ऑनेस्ट थे बिल्कुल। वो ज़माना भी था कि वो गले में जो पहना जाता था, जो ज़ें पहनते थे और वो रिंग गोल पहनते थे, वो रख के थोड़ा सा सामान, लाला जी 1000 रुपये का ये रख लो, अपना सोनम लिख लो, तेंजिंग लिख लो, 15 दिन बाद आना, उन्होंने अपना सामान ले जाना, पैसा दे जाना। उसके बाद ऐसा विश्वास बना कि आज तक व्यापार चल रहा है। बहुत अच्छा लगा आज यहाँ धर्मशाला में। मैं स्पेशली बड़े दिन की मेरी इच्छा थी कि मैं लामा जी के दर्शन करूँ। मेरे को तो भगवान का रूप नज़र आए, उनको मिलके बड़ी शांति मिली। ये आज बहुत बड़ा फेस्टिवल है हमारे लिए। हम लुधियाना से आए हैं, दिल्ली से भी आए हैं सब व्यापारी। हमारे, we feel this is like a festival. और हमारी आज का आना जो है ना, बहुत सफल हो गया। लामा जी के दर्शन करके तृप्ति हुई। मैं आज की तारीख में 55 साल में ये निचोड़ निकाला है कि ऐसी बढ़िया कम्युनिटी जो है, तिब्बती लोग जो हैं, ख़ास करके आप लोगों के जो तिब्बतन लोग हैं, मेरे पास लफ्ज़ नहीं है how I praise them। Honest लोग हैं और प्रॉमिस फुलफिल करते हैं। हमारे लोगों को व्यापार जो है, कभी कोई भाई बहन अगर लुधियाना में होता है तो वो हमारे को फैमिली समझता है, अगर हम यहाँ आए हैं तो they feel a part of their family। बहुत अच्छा लगा हमें। मैं यहाँ पे आप लोगों की कंसर्न जो आइटम्स हैं, सबदिन है, ठुमसे है, दें है, गेबदिन है, all I things items मैं मैन्युफैक्चर करता हूँ। Shawl, stall, blankets, फोकेप, होटल्स के लिए, गोम्बा के लिए, स्कूल्स के लिए uniform, everything I manufacturing। So बहुत अच्छा लगा आप लोगों को मिलके, यहाँ पे धर्मशाला का प्यार देख के, जो अच्छा इंतज़ाम किया सारी टीआरटी ने, ऑल टीआरटी का मैं बहुत थैंकफुल हूँ। They give us too much love, affection, इतना हॉस्पिटलिटी अच्छी है उनकी। I thankful to all you। Thank you, thank you very much. Tashidele to all.